ད་ནི་དེ་རིང་གི་བརྗོད་བྱ་གཉིས་པའི་ཐད་བགྲོ་གླེང་ཞུ་རྒྱུ་ཡིན། ལེ་ཚན་འདི་གི་ནང་དུ་ཨ་རི་དང་རྒྱ་ནག་གི་ཚོང་དོན་འཁྲུག་རྩོད་ནང་ལྷུང་ཡོད་པའི་རྒྱ་ནག་གི་དཔལ་འབྱོར་གནས་སྟངས་དང་། ཡང་རྒྱ་ནག་དམར་ཤོག་ཚོགས་པའི་སྐབས་19པའི་ཚང་འཛོམས་གྲོས་ཚོགས་ཐེངས་བཞི་པ་འཚོགས་འཆར་ཡོད་པའི་སྐབས་འདི་གི་རྒྱ་ནག་གི་ཆབ་སྲིད་གནས་སྟངས། རྒྱ་ནག་གི་འགོ་ཁྲིད་ཞི་ཅིན་ཕིང་གིས་གནད་དོན་སྣ་མང་ཞིག་ལ་གདོང་ལེན་བྱ་དགོས་ཐུག་ཡོད་པའི་སྐོར་ལ་བགྲོ་གླེང་ཞུ་རྒྱུ་ཡིན། ད་བརྗོད་བྱ་འདི་གི་སྟེང་བགྲོ་གླེང་ཞུ་བར་འདི་ག་ཨ་རིའི་རླུང་འཕྲིན་ཁང་གི་རྩོམ་སྒྲིག་པ་ཚེ་བརྟན་དབང་ཕྱུག་ལགས་གདན་འདྲེན་བྱས་ཡོད། ད་ཚེ་བརྟན་དབང་ཕྱུག་ལགས། ད་རྒྱ་ནག་དང་ཨ་རི་གཉིས་ཀྱི་ཅིག་ཚོང་དོན་གྱི་འཁྲུག་རྩོད་འདི་བྱུང་ནས་ད་ཟླ་བ་ཁ་ཤས་ཕྱིན་སོང་ང་། ད་ལྟ་ད་ཚོང་དོན་གྱི་འཁྲུག་རྩོད་འདི་གི་གནས་སྟངས་ཚད་ག་འདྲ་ཞིག་ལ་སླེབས་ཡོད་ན། རེད། ད་དེ་རིང་ཁ་སང་ཡིན་ན་ཅིག་གི་ཨ་མི་རི་ཀས་རྒྱ་ནག་ནང་ཉོ་ཡག་གི་ད་ཚོང་ཟོག་གི་རྒྱ་ཕལ་ལམ་ཕྱེད་ཀ་ཙམ་ཅིག་ལ་ཡ་ཡིན་ན་ཨ་མི་རི་ཀའི་སྒོ་ཁྲལ་སྤར་ཆ་ཡོད་རེད། ད་ག་ནང་བཞིན་ཅིག་ཨ་མི་རི་ཀས་རྒྱ་ནག་ནས་ཉོ་ཡག་གི་ཅ་ལག་ད་ཧ་ལམ་ཚོང་ཟོག་ཚང་མ་ལོག་ལ་ཡ་སྒོ་ཁྲལ་སྤར་བྱས། རེད། ཕན་ཚུན་ཅིག་དགྲ་ལན་སློག་བྱས་བཞག་བཞག་ཡོད་རེད། དེ་ནས་ཡིན་ན་དམིགས་བསལ་ཅིག་ད་འདི་དེ་གནས་ཚུལ་དེ་ག་ཚོད་འཁྲུག་པོ་བྱུང་པའི་སྐབས་དེ་ཡིན་ན། ད་ལྟ་ཡིན་ན་ཅིག་ཨ་མི་རི་ཀ་དང་རྒྱ་ནག་གཞུང་གཉིས་ཀའི་ངོས་ནས་ཅིག་མཐོ་རིམ་གྱི་འགོ་ཁྲིད་བར་དུ་ལ་ཡ་གྲོས་མོལ་བྱས་བྱས་དཀའ་ངལ་དེ་སེལ་ཐབས་བྱེད་ཡག་གི་ཚོགས་འདུ་འདི་ཚོགས་ཐུག་འཕྲད་འདི་ག་གེ་བྱེད་ཀྱི་ཡོད་མ་རེད། ད་དེ་རིང་ཁ་སང་ཕ་གིར་ཡ་ཨ་མི་རི་ཀའི་སྐུ་ཚབ་ཚོགས་པ་ཅིག་པེ་ཅིན་སླེབས་ཏེ་བྱས་དེ་ལས་དེ་ད་ག་ཙམ་ཅིག་གི་མཐོ་པོ་རེད་མི་འདུག་ལ། ཕལ་ཆེར་འདི་དམིགས་བསལ་གྱི་ཐག་གཅོད་བྱེད་ཡག་གི་འདི་གི་རྣམ་པ་འདི་ག་གེ་ཡོད་ས་མ་རེད། ད་ཡིན་ནའི་མི་ཚང་མ་ལོག་གི་གཙོ་བོ་དེ་ལྟ་ས་དེ་ཡིན་ན་ཟླ་བ་རྗེས་མ་ཡིན་ན། ཕ་གི་ཨར་ཇེན་ཊི་ན་ཟེར་དེ་རྒྱལ་ཁབ་དེའི་ནང་ལོགས་ལ་ཡ་ཡིན་ན་འཛམ་བུ་གླིང་གི་སྟོབས་ཆེན་རྒྱལ་ཁབ་20འི་ཚོགས་འདུ་ཚོགས་ཀྱི་ཡོད་རེད། ད་ཚོགས་འདུ་དེ་སྒང་ལ་ཡ་སྲིད་འཛིན་ཌོ་ནལ་ཁྲོམ་ཕེབས་ཀྱི་ཡོད་མ་ཟད་ཡིན་ན་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་ཡོང་གི་ཡོད་རེད། དེ་འདྲ་སོང་ཙང་ད་ད་ལྟ་གསལ་པོ་ཞེ་པོ་ཅིག་ད་གཏན་འཁེལ་བ་ད་འདི་འདྲ་མི་འདུག་དེ་ལས་མང་པོ་ཅིག་ཟེར་ཡ་བྱས་ན་ཕལ་ཆེར་ཞི་ཅིན་ཕིང་དང་ཡིན་ན་ཌོ་ནལ་ཁྲོམ་བར་དུ་ལ་ཡ་ཨ་ནི་ཚོགས་འདུའི་ཟུར་དེ་ཡིན་ན་ཁོ་གཉིས་གཉིས་ཨ་ནི་མཇལ་འཕྲད་བྱེད་ཀྱི་རེད་ཟེར་བཤད་ཀྱི་ཡོད་རེད། ད་མཇལ་འཕྲད་བྱས་པ་ཡིན་ན། ད་ཁོ་གཉིས་བར་དུ་ལ་ལས་ཐད་ཀར་སྐད་བཤད་བྱས་ཨ་ནི་དཀའ་ངལ་དེ་སེལ་གྱི་ཡོད་ནའི་རེད། ཡང་མེད་ན་ད་དཀའ་ངལ་དེ་སྡུག་རུ་འགྲོ་གི་ཡོད་ནའི་རེད། ད་དེ་ད་ལྟ་ཡ་གལ་ཆེན་པོ་ཞེ་པོ་བྱས་བྱས་མི་ཁ་ཤས་ཤིག་ལ་ཟེར་ཡ་བྱས་པ་ཡིན་ན་ད་ད་ལྟ་ནས་གང་ལྟར་དེའི་ཚོགས་འདུ་དེ་མ་ཚོགས་བར་དུ་ལ་ལ་ཡ་ཁོ་གཉིས་བར་དུ་ལ་ལ་གཅིག་བྱས་ན་ཐུག་ཁ་ཤས་ཟེར་ན་གཅིག་བྱས་ན་ཐུག་གི་ཐུག་གི་མ་རེད་ཚོར། ཁོ་གཉིས་ཐད་ཀར་ད་གང་ལྟར་དེ་ག་རེ་ཡོང་གི་ཡོད་ནའི་དེའི་བར་དུ་ལ་དུས་ཚོད་དེ་ཡིན་ན་གཅིག་གི་ཨ་མི་རི་ཀ་དང་རྒྱ་ནག་གི་འབྲེལ་བ་དེ་ད་མ་འོངས་པ་ལ་ཡང་ལམ་ཕྱོགས་ག་འདྲ་ཅིག་འགྲོ་གི་ཡོད་མེད་ཀྱི་གནད་དོན་གལ་ཆེ་ཤོས་ཅིག་གི་ད་དུས་ཚོད་ཅིག་ཆགས་ཡོད་མ་ཟད་ཡིན་ན། ཐ་ན་རྒྱ་ནག་རྒྱལ་ཁབ་དེ་ཡིན་ན་ད་རིང་གི་ཚོང་འབྲེལ་དང་འབྲེལ་བ་ཡོད་པའི་རྐྱེན་གྱིས་རྒྱ་ནག་ནང་ལོགས་ད་རིང་གི་དཔལ་འབྱོར་དང་ད་ཚོང་ཆབ་སྲིད་དེ་ཚོ་གང་འབྲེལ་བ་ཆགས་བསྡད་ཡོད་རེད། རྒྱ་ནག་དེ་ཁ་ཕྱོགས་ག་འདྲ་འགྲོ་གི་ཡོད་མེད་ཀྱི་གནད་དོན་གལ་ཆེན་པོ་ཅིག་གི་ལྟ་ཡག་གི་ད་དུས་ཚོད་ཟླ་བ་གཅིག་ཆགས་བསྡད་ཡོད་རེད་ཅེས་བཤད་དགོས་རེད། རེད་ལགས་སོ། ད་འགོ་ཁྲིད་གཉིས་ཀྱི་མཇལ་འཛོམས་གཏན་མ་འཁེལ་བའི་སྐབས་འདི་ལ་སྲིད་འཛིན་ཁྲོམ་ཕུ་གིས་ད་རུང་རྒྱ་ནག་ནས་ནང་འདྲེན་བྱེད་ཀྱི་ཡོད་པའི་ཅ་ལག་ད་རུང་གསར་པ་ཁ་ཤས་ཀྱི་སྒང་ལ་ཡང་བསྐྱར་སྒོ་ཁྲལ་རྒྱག་གི་ཡིན་ཟེར་ནས་དེ་འདྲ་གསུང་གི་ཡོད་རེད་བ། རེད། ད་སྒོ་ཁྲལ་དེ་རྒྱག་གི་ཡོད་ཟེར་མ་ཟད་ད་རྒྱབ་བཞག་པའི་དེ་ག་དེ་ད་གང་ལྟར་གལ་སྲིད་ད་རིང་བདུན་ཕྲག་རྗེས་མ་ག་རེ་ཟླ་བ་རྗེས་མ་དེ་ཡ་ཁོ་གཉིས་གཉིས་མཇལ་འཛོམས་བྱས་པའི་སྐབས་ལ་ཡ་གལ་སྲིད་མཇལ་འཛོམས་བྱས་ན་ད་ཅིག་གནས་ཚུལ་ཐག་གཅོད་དེ་མ་བྱུང་བ་ཡིན་ན་རྗེས་མ་ད་གང་ལྟར་ལོ་གསར་པ་དེ་འཁོར་བའི་སྐབས་ལ་ཡ་ད་དེ་ཟླ་བ་གཉིས་ཙམ་ཞིག་ལྷག་ཡོད་མ་རེད་བ། ཨ་ནི་ད་ལྟ་དེ་10%རྒྱབ་འཇོག་དེ་ག་25%འགྲོ་གི་ཡོད་རེད། བྱས་ཙང་ད་དེ་ཞེ་པོ་ཅིག་ཆེར་འགྲོ་གི་ཡོད་མ་ཟད། ཨ་ནི་ཐ་ན་ད་སྲིད་འཛིན་ཌོ་ནལ་ཁྲོམ་གྱིས་ཡིན་ན་རྒྱ་ནག་ནས་ཨ་མི་རི་ཀར་བཙོང་ཡག་གི་ཨ་ནི་ཅ་ལག་ཚང་མ་ལོག་ལ་ཡ་ཚོང་ཟོག་ཚང་མ་ལོག་ལ་ཡ་ཡིན་ན་སྒོ་ཁྲལ་སྤར་གྱི་ཡིན་ཅེས་གསུང་གི་ཡོད་རེད། ད་གང་ལྟར་གནས་ཚུལ་ཐག་གཅོད་བྱེད་མ་ཐུབ་ཡིན་ན་ད་གང་ལྟར་དེ་གནས་ཚུལ་སྡུག་རུ་སྡུག་རུ་འགྲོ་ཡ་མི་ཤེས་མེད་པ་དེ་གསལ་པོ་ཆགས་བསྡད་ཡོད་རེད། ལགས་སོ། ད་ཚོང་དོན་གྱི་འཁྲུག་རྩོད་འདི་ཅིག་འདུམ་འགྲིག་ཡོང་ཐབས་སུ་ཅིག་རྒྱ་ནག་དང་ཨ་རི་གཉིས་ཆ་བསྡུར་ཡ་ཡིན་ན་ཅིག་དེ་ཟིག་ཅིག་བྲེལ་བ་ལངས་གི་ཡོད་དེ་རྒྱལ་ཁབ་གང་ཆགས་ཀྱི་ཡོད་ན། ད་འདི་གཅིག་གི་ཕྱིའི་རྣམ་པ་འདུག་སྟོན་བྱས་ད་ག་ཚོད་རེད། གཅིག་གི་རྒྱ་ནག་གཞུང་གིས་གསལ་པོ་ཞེ་པོ་བྱེད་ཀྱི་མི་འདུག་དེ་ལས་ཡིན་ན་ལས་ཚོད་དཔག་རེ་བྱེད་མི་སྟངས་མང་ཆེ་ལྟ་ཚུལ་བྱས་པ་འདི་རྒྱ་ནག་ངོས་ནས་ཡིན་ན་གནས་ཚུལ་ཐག་བཅད་དགོས་ཡག་གི་ག་ཚོད་རེད། གཅིག་གི་བློ་འཚབ་དེ་ཞེ་དྲག་ཡིན་ན་ཨ་མི་རི་ཀ་ལས་ཆེ་ཡོད་པ་ཡོད་རེད་ཅེས་བཤད་དགོས་རེད། ཡོད་དགོས་ཡ་རྒྱུ་མཚན་དེ་ཚོ་ཞེ་དྲག་གསལ་པོ་རེད། ཨ་མི་རི་ཀའི་དཔལ་འབྱོར་དཔེར་ཆ་བཞག་ན་ད་རེས་ཁ་སང་ཡིན་ན་ད་ཅིག་གནའ་དེང་ར་རྒྱས་པའི་སྒང་དེ་ཅིག་དཔལ་འབྱོར་ཡག་པོ་ཡོད་པའི་སྒང་དེ་རེད། དཔལ་འབྱོར་དེ་ཡར་ཕྱིན་པའི་སྒང་དེ་རེད། ད་རྒྱ་ནག་གི་དཀའ་ངལ་དེ་ག་རེ་ཟེར་ན། རྒྱ་ནག་མ་དང་པོ་ནས་དཔལ་འབྱོར་གྱི་སྟོབས་ཤུགས་དེ་ཨ་མི་རི་ཀ་ལས་ཞེ་དྲག་ཆུང་ཡོད་པའི་སྒང་ལ་ཡིན་ན། རྒྱ་ནག་དཔལ་འབྱོར་ད་རེས་ཁ་སང་ཡིན་ན་མར་ཟག་པའི་སྒང་རེད། དཔེར་ཆ་བཞག་ན་ད་ད་ལོའི་ལོ་གཅིག་ལ་ཡ་ཨ་མི་རི་ཀ་ད་སྤྱིར་བཏང་འཛམ་བུ་གླིང་ནང་དཔལ་འབྱོར་གྱི་བསྡོམས་རྩིས་དེ་ཚོ་སྤེལ་སྟངས་བྱས་པ་ན་ཟླ་བ་བཞི་བཞི་བྱས་བྱས་ཁོང་ཚོ་སྤེལ་གྱི་རེད། དེ་ཉེ་དུས་ཀྱི་ཨ་ནི་ཟླ་བ་བཞིའི་རྒྱ་ནག་གི་དཔལ་འབྱོར་ཐོན་ཚད་དེ་ཡིན་ན་ད་ལོ་མང་པོའི་ནང་ལོགས་ལ་ཡ་བལྟས་པ་ཡིན་ན་དམའ་ཤོས་ཆགས་བསྡད་ཤག་ད་ག་ནང་བཞིན་ད་རྒྱ་ནག་གི་དཔལ་འབྱོར་གྱི་དཀའ་ངལ་མང་པོ་ཞེ་པོ་ཅིག་ད་རིང་ཚོང་འབྲེལ་དང་འབྲེལ་བ་མེད་པ་བྱས་མ་དང་པོ་ནས་རྒྱ་ནག་དཔལ་འབྱོར་ལ་དཀའ་ངལ་འཕྲད་བསྡད་ཡོད་རེད། བྱས་ཙང་རྒྱ་ནག་ངོས་ནས་བྱས་པ་ཡིན་ན་ད་གང་ལྟར་དེ་གནས་ཚུལ་དེ་མགྱོགས་པོ་ཐག་བཅད་དེ་ནི་ཞེ་པོ་ཅིག་གལ་ཆེན་པོ་དཔལ་འབྱོར་སྒང་ནས་ཆགས་ཡོད་པ་མ་ཟད། དེ་ལས་གལ་ཆེ་ཆེ་ངས་བྱས་ན། རྒྱ་ནག་དང་ཨ་མི་རི་ཀའི་དཔལ་འབྱོར་དཀའ་ངལ་ཡོད་པ་འདིས་རྒྱ་ནག་ཁྱོན་ཡོངས་ལ་ཡིན་ན་མིའི་བསམ་བློའི་ཐོག་ལ་ཡིན་ན་གང་ལྟར་ད་དེའི་གནོན་ཤུགས་སོགས་རེད། དེ་ཡིན་ན་ཞེ་དྲག་གི་ཕལ་ཆེར་ཨ་མི་རི་ཀ་ལས་ཤུགས་ཆེ་ཡོད་པའི་བཟོ་འདུག་ངས་བྱས་ན་ཨ་མི་རི་ཀའི་ནང་དོ་བར་ཡ་དམིགས་བསལ་དཔལ་འབྱོར་དང་རྒྱ་ནག་དང་ཨ་མི་རི་ཀའི་འབྲེལ་བ་སྐོར་ལ་ཡ་དོ་སྣང་བྱེད་མཁན་དེ་ཚོ་དོ་སྣང་བྱས་མི་ཤེས། མི་མང་ཆེ་ལ་ད་གས་འདི་ལ་ཡ་ཕལ་ཆེར་དོ་སྣང་གས་མེད་པའི་བཟོ་འདུག་རེད། ད་རྒྱ་ནག་གི་སྒོར་མོ་འཛའ་ཐང་མར་ཆག་གི་ཡོད་པ་དང་། ཅིག་ཚོང་ཟོག་གི་རིན་གོང་ཡར་འཕར་དགོས་པ་དེ་འདྲ་མང་པོ་ཅིག་ཡོང་གི་འདུག་ད་དཔལ་འབྱོར་གཅིག་པོ་མ་རེད། ད་རྒྱ་ནག་གི་ནང་ཆབ་སྲིད་ཀྱི་དཀའ་ངལ་ཀྱང་ཞི་ཅིན་ཕིང་ལ་མཚོན་ན་མང་པོ་ཅིག་འཕྲད་ཀྱི་ཡོད་ས་རེད། རེད། ད་ག་ཚོད་རེད། གཅིག་གི་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་ཡིན་ན་ཁོ་རང་སྲིད་འཛིན་བྱས་པའི་རྗེས་ལ་ཡིན་ན་ལོ་ཁ་ཤས་ཀྱི་རིང་ལ་ཡ་ཨ་ལས་ལྐོག་ཟ་རུལ་སུངས་ལ་ཡ་གཅིག་གི་བྱེད་མཁན་གྱི་དཔོན་རིགས་དེ་ཚོ་འཇུ་བཟུང་བྱེད་ཡ་ད་དེ་འདྲ་བྱས་བྱས་ཡིན་ན་ཞི་ཅིན་ཕིང་གི་དབང་ཆ་དེ་ཚོའི་རྒྱ་སྐྱེད་ཤུགས་ཆེན་པོ་ཞེ་པོ་བཏང་བྱས་མི་མང་པོ་གཅིག་གི་མཐོང་ཚུལ་ལ་ཡ་ཡིན་ན་ཞི་ཅིན་ཕིང་འདི་ལས་ཀ་འཇོན་པོ་དང་། ཨ་ནི་དབང་ཐང་ཆེན་པོ་དང་ད་གང་ལྟར་ཅིག་ཁོ་རང་བྱེད་སྟངས་ལ་དགའ་ནས་མ་དགའ་ནས་མི་ཚང་མ་ལོག་ག་ཚོད་རེད། ད་དེ་ལ་ཡ་ཅིག་གི་མོས་མཐུན་མ་བྱེད་རང་བྱེད་བཟོ་འདྲ་ཅིག་ད་ཁོ་རང་འཇོན་པོ་ཡོད་པ་དང་འདི་ལ་ཡ། ད་ད་རིང་ངས་བྱས་ན་ཨ་མི་རི་ཀའི་ཚོང་འབྲེལ་འདི་དཀའ་ངལ་ག་རེ་བྱུང་འདུག་ཟེར་ན། དམིགས་བསལ་ག་ཚོད་རེད། གནས་ཚུལ་གལ་ཆེན་པོ་ག་རེ་བྱུང་འདུག་ཟེར་ན། ད་ཟླ་ཉིན་ལོ་མཇུག་ལ་ཡ་ཡིན་ན་དེ་རྒྱ་ནག་དམར་ཤོག་གི་སྐབས་19པའི་ཚོགས་འདུ་ཚོགས་པའི་སྐབས་ལ་ཡིན་ན། ཨ་ནི་ད་ཞི་ཅིན་ཕིང་གིས་ཕ་གི་རྒྱ་ནག་རྩ་ཁྲིམས་ལ་ཡང་འགྱུར་ལྡོག་བཏང་བྱས་ཡིན་ན་ག་ཚོད་རེད། རྒྱ་ནག་གི་འགོ་ཁྲིད་དེ་ལོ་དུས་གཉིས་ག་ཚོད་བྱེད་ཡ་ལས་ཡིན་ནི་མཚམས་མེད་པ་ཞིག་མཚམས་མེད་པ་ཆགས་བྱས་ཡིན་ན། ད་ཚོད་དཔག་བྱས་ན་ཁོ་རང་རྒྱུན་རིང་པོ་བསྡད་ཡག་གི་དེ་འདྲ་བྱས་པ་རེད། དེ་བྱས་པ་དེ་ལ་ཡིན་ན་རྒྱ་ནག་ནང་ལོགས་ལ་ཡ་ད་ལྟ་ཚུལ་ཤུགས་ཆེན་པོ་ཞེ་པོ་བྱུང་ཤག་དེའི་སྒང་དེ་ཡིན་ན་ད་རེས་ཀྱི་ད་ཞི་ཅིན་ཕིང་སྔས་མ་མའོ་ཙེ་ཏུང་བྱས་པ་ནང་བཞིན་བྱས་ཁོ་རང་སྒེར་ལ་ཡ་ཞེ་པོ་བསྟོད་བསྔགས་དང་། ད་རིག་གནས་གསར་བརྗེ་བྱེད་སྟངས་ཚོ་དེ་ཚོའི་མི་མང་པོ་ཞེ་པོ་ཅིག་གིས་ད་གང་ལྟར་ལྟ་ཚུལ་ངན་པ་ཞེ་པོ་བྱུང་པའི་སྐབས་དེ་ཡིན་ན། ད་ཨ་མི་རི་ཀའི་ཅིག་གི་ཚོང་གི་ཐོག་ནས་དཀའ་ངལ་དེ་འཕྲད་དུས་ཙམ་པ་འདི་ལ་ཡ་ད་རྒྱ་ནག་ངོས་ནས་དཔལ་འབྱོར་དང་སྟོབས་ཤུགས་དང་དེ་ཚོ་གང་ག་ཆུང་ཡོད་པའི་རྐྱེན་གྱིས་ཡིན་ན། དེ་ཞི་ཅིན་ཕིང་གི་ཁ་གཏད་བཅག་ཡག་གི་འཇོན་ཐང་མེད་པའི་བཟོ་འདྲ་བཤད་མཁན་མི་འདུག་གཅིག་བྱེད་དུས་རྒྱ་ནག་ཐབས་ཤེས་ཞེ་དྲག་ཡོད་མ་རེད། རེད། ད་གང་ལྟར་ཞི་ཅིན་ཕིང་ལ་ཡ་ཁོ་རང་གི་ཆབ་སྲིད་ཀྱི་བྱེད་ཕྱོགས་མང་པོ་ཅིག་ལ་ཡ་མིས་མ་དགའ་བའི་བསམ་བློ་ཞེ་པོ་ཅིག་ཤུགས་ཆེན་པོ་བྱུང་བའི་སྐབས་དེ་ཡིན་ན། ད་ཨ་མི་རི་ཀ་ལ་ཡ་ནུས་པ་ལྡན་པའི་ཡིན་ན་ཁ་གཏད་བཅག་མ་ཐུབ་དུས་ཙམ་པ་ཁོ་རང་ནུས་པ་མེད་པའི་ད་གང་ལྟར་ཅིག་གི་མཐོང་ཚུལ་ཞེ་པོ་ཤུགས་ཆེ་རུ་འགྲོ་གི་ཡོད་ས་རེད། དེ་འདྲ་སོང་ཙང་དོ་བ་མི་རྒྱུས་ཡོད་མཁན་དེ་མང་པོ་ཅིག་གིས་རྒྱ་ནག་ནང་ལོགས་ལ་ཡ་དེ་རིང་ཁ་སང་བཤད་ཡ་བྱས་པ་ཡིན་ན། དེ་སྔོན་ལ་ཡ་ཧུའུ་ཅིན་ཐའོ་དང་ཝུན་ཅཱ་པའོ་ཁོ་གཉིས་གཉིས་ཀྱིས་གཙོ་བོ་ད་རྒྱ་ནག་འཛིན་སྐྱོང་བྱས་པའི་སྐབས་དེ་ཁོ་གཉིས་བཞུགས་བཞུགས་དེ་ཡ་ན་ཕལ་ཆེར་ད་རྒྱ་ནག་དོ་སྣང་བྱེད་མཁན་ནི་ཕལ་ཆེར་དྲན་གྱི་རེད། བོ་ཤི་ལ་གི་རྙོག་དྲ་ཐོན། རྒྱ་ནག་ནང་ལོགས་ལ་མི་གང་ག་ལོག་ད་གང་ལྟར་སེམས་མ་བདེ་རུ་ཆགས་བྱས། ཨོ་འདི་བྱས་ན་འདི་ག་དུས་བར་དུ་འཁྱོལ་ཡོང་། ག་རེ་བྱས་ཡོང་། ག་ཚོད་ར་ཧུའུ་ཅིན་ཐའོ་དེ་འཇོན་པོ་ཅང་མི་འདུག་བསམ་བསམ་གི་མི་བསམ་བློ་ཤུགས་ཆེན་པོ་ཞེ་པོ་བྱུང་བ་རེད། གོ་ཐོས་ལ་བྱས་པ་ཡིན་ན་ད་ཡང་ད་རེས་ཁ་སང་ཡང་རྒྱ་ནག་ནང་ལོགས་ལ་ཡ་ད་འདས་པའི་ལོ་ཁ་ཤས་ཤིག་ལ་ཡ་ཞི་ཅིན་ཕིང་འཇོན་པོ་འདུག་མོས་མཐུན་ཡོད་ནའི་མེད་ནའི་ཨེ་འདྲ་ཅིག་གི་བསམ་བློ་ནས། ད་ད་རེས་ཁ་སང་མང་པོ་ཅིག་གིས་ཡིན་ན་ཞི་ཅིན་ཕིང་གི་ལས་ཀའི་བྱེད་སྟངས་ལ་མ་དགའ་བའི་སྒང་དེ་ཡིན་ན་འཇོན་ཐང་ཨ་ཡོད་བསམ་པའི་དོགས་པ་དེ་ཆེར་ཕྱིན་བྱས་ཡང་མི་གང་ག་ལོག་བློ་འཚབ་དང་ཅིག་གི་འདི་འདྲ་བྱེད་ཡག་དུས་ཚོད་ཅིག་སླེབས་ཤག་ཅེས་ཟེར་འདུག་རེད། ལགས་སོ། ད་ཞི་ཅིན་ཕིང་གི་སྐོར་ནས་བཤད་ན། ད་བདུན་ཕྲག་འདི་གི་ནང་ད་རྒྱ་ནག་གི་ཅིག་དཔལ་འབྱོར་འཕེལ་རྒྱས་ཡོད་ས་ཀོང་ཏུང་ལ་ཕྱིན་ཏེ་ཅིག་ད་92གི་ལོ་ཏིང་ཞའོ་ཕིང་ཕར་ཕྱིན་ཡ་དེ་དང་ཅིག་ཞིབ་བསྡུར་བྱེད་གི་འདུག་དེའི་སྒང་ལ་ད་ལྟ་ཡང་བགྲོ་གླེང་ག་རེ་བྱེད་ཡོང་གི་ན། ག་རེ་མཚོན་གི་ཡོད་ན། རེད། ད་དེ་མང་པོ་ཅིག་ཟེར་ཡ་བྱས་ན་ཅིག་གི་ཏེང་ཞའོ་ཕིང་མི་གའི་ཨ་ནི་ལྷོ་ཕྱོགས་ལ་བསྐྱོད་ཡ་དེ་དང་ད་རྦད་རྦད་ལོགས་ཀ་རེད་ཅེས་ཟེར་མཁན་མང་པོ་འདུག་དངོས་གནས་བྱས་ན་ཏེང་ཞའོ་ཕིང་མར་ལྷོ་ཕྱོགས་ལ་བསྐྱོད་པ་དེ་དང་དངོས་གནས་འགྲན་བསྡུར་དང་ཅིག་གི་དེ་གཉིས་དང་འདྲ་པོ་བྱེད་ཅིག་འདྲ་མཚུངས་བྱེད་ཅིག་སྐད་ཆ་བཤད་མཁན་ཡིན་ན། ཉེ་དུས་ཡིན་ན་ཞི་ཅིན་ཕིང་འདི་ཉེ་དེ་ཡིན་ན་རྒྱ་ནག་གི་བྱང་ཤར་ས་ཁུལ་ལ་ཡ་ཧར་པིན་དང་དོ་བ་ལ་ཡ་ཁོ་རང་ཕ་གིར་ཕྱིན་པ་རེད། ཕྱིན་བྱས་ཡིན་ན་གཙོ་བོ་ཕ་གིར་ལྟ་སྐོར་བྱེད་ས་ཚོའི་གཞུང་གཉེར་གྱི་བཟོ་ཚོང་ལས་ཁང་དང་དེ་ཚོ་མང་པོ་ཅིག་ལ་བལྟས་པ་རེད། དེ་ཚོ་བལྟས་པ་མ་ཟད་ཡིན་ན་ཨ་ནི་ད་གང་ལྟར་དེ་རིང་ཁ་སང་ཡིན་ན་ད་ཅིག་ཨ་མི་རི་ཀ་དང་དེ་ཚོ་ཚོང་འབྲེལ་གྱི་བཀག་འགོག་དང་དེ་མང་པོ་བྱེད་ཀྱི་ཡོད་ཙང་ཡིན་ན་རྒྱ་ནག་དེ་རང་མགོ་རང་ཐོན་བྱེད་དགོས་རེད། ད་རང་མགོ་རང་ཐོན་ལབ་དུས་ཙམ་པ་ད་མིའི་སེམས་པའི་ནང་སྔོན་མ་མའོ་ཙེ་ཏུང་དང་རིག་གནས་གསར་བརྗེ་དང་སྔ་མོ་དོ་མདུན་མཆོང་ཆེན་པོ་དང་དེ་ཚོ་དྲན་ཡོང་གི་རེད་བ། དེ་ལབ་བྱས་ཡིན་ན་ཏག་ཏག་ཡིན་ན་སྔོན་མ་ཏེང་ཞའོ་ཕིང་མར་ལྷོ་ཕྱོགས་ལ་ཞིག་འགྲོ་དུས་ཙམ་པ་ཅིག་ད་རྒྱ་ནག་སྒོ་ཕྱེ་ཡ་དང་རྒྱ་ནག་གི་ཨ་ནི་དཔལ་འབྱོར་དང་ཆབ་སྲིད་ལ་ཡང་འགྱུར་ལྡོག་བཏང་ཡག་གི་བསྒྱུར་བཅོས་བྱེད་ཡག་གི་ག་ཚོད་རེད། ད་དེ་ཁོ་རང་གི་ཅིག་གི་མཚོན་རྟགས་ཅིག་ཆགས་ཡོད་པ་ནས་ཡིན་ན། དེ་རིང་ཞི་ཅིན་ཕིང་ཡིན་ན་བྱང་ཤར་ལ་ཡར་འགྲོ་ཡ་དེ་དེའི་ལྡོག་ཕྱོགས་མཚོན་རྟགས་ཅིག་ཆགས་པ་རེད་ཅེས་བཤད་མཁན་འདུག་ད་དེ་རིང་མི་ག་ལྷོ་ཕྱོགས་ལ་འགྲོ་ཡ་དེ་གཙོ་བོ་དེ་ཡིན་ན་ཕ་གིའི་ཧོང་ཀོང་དང་ཨ་ནི་མ་ཁའོ་རྒྱ་ནག་བར་དུ་ལ་ཟམ་པ་རིང་པོ་ཞིག་བརྒྱབ་པ་རེད། རེད། དེ་ཡིན་ན་སྒོ་ཕྱེ་ཡག་གི་ཆེད་དུ་མི་ག་ཕྱིན་བྱས་ཟམ་པ་དེ་སྒོ་འབྱེད་ཀྱི་ད་ག་སྒང་ལ་ཡ་ད་མི་ཞི་ཅིན་ཕིང་ག་རེ་བཤད་ཡོང་བསམ་བསམ་རེ་ཞིག་གང་ག་ལོག་སྒུག་བྱས་བསྡད་པའི་སྐབས་ལ་ཡ་སྒོ་འབྱེད་སྐབས་ལ་ད་ཁོ་རང་ག་ག་བཤད་མི་འདུག་ཨ། རེད། ད་ཡིན་ནའི་ལས་རྗེས་ལ་ཡ་ཧྲེན་ཀྲེན་སླེབས་བྱས་ཧྲེན་ཀྲེན་ལ་ཡ་ཅིག་གི་ད་བསྒྱུར་བཅོས་བྱེད་ཡག་གི་ལམ་ཁ་དེ་ང་ཚོ་མུ་མཐུད་འགྲོ་དགོས་རེད་ཅེས་བཤད་ཤག་ད་ཡིན་ནའི་མི་མང་པོ་ཅིག་ད་གང་ལྟར་ཟེར་ཡག་བྱས་པ་ཡིན་ན་རྒྱ་ནག་གཞུང་གི་ནང་ལོགས་ལ་ཡ་དེ་རིང་ཁ་སང་ཅིག་གི་ སྤྱིར་བཏང་མི་གང་ལྟར་བཤད་ཚུལ་ཙམ་རེད་མི་འདུག་ཉེ་དུས་དཔེར་ན་ཆ་བཞག་ན་པེ་ཅིང་ལ་ཡ་རྒྱ་ནག་ནང་ལོགས་ཀྱི་གཞུང་འབྲེལ་གྱི་ཐོག་དཔལ་འབྱོར་རིག་པའི་ཐོག་ལ་ཡ་གལ་ཆེན་པོ་དང་དཔལ་འབྱོར་ཐོག་དང་འབྲེལ་བ་ཡོད་པའི་འགོ་ཁྲིད་50་ཐམ་པས་ཁོང་ཚོས་ད་ལོ་གཉིས་གསུམ་ལ་ཚོགས་འདུ་རེ་ཚོགས་རེད། དེ་ཉེ་དུས་ཚོགས་པ་རེད། ཚོགས་འདུ་དེའི་གོ་གནས་རྐུབ་ཏུ་ག་ཚོད་རེད། ཁོང་ཚོས་དྲ་ལམ་སྒང་དུ་ཡོད་པ་སོང་ཙང་ང་ཚོས་བལྟས་པས། ལྟ་དུས་ཙམ་པ་དེའི་ནང་ལོགས་མི་གལ་ཆེ་དེ་ཚོ་ཧ་ལམ་མང་ཆེ་གིས་གང་ལྟར་སེམས་འཚབ་བྱེད་ཡ་དེ་ཡིན་ན། ད་རྒྱ་ནག་ད་ལྟ་ད་དུས་ཚོད་དེ་སླེབས་དུས་ཙམ་པ་ག་འདྲས་བྱས་བྱས་ཡིན་ན། སྔ་མོ་གང་ལྟར་ཏེང་ཞའོ་ཕིང་སྐབས་དེ་ནང་བཞིན་བྱས་བྱས་མུ་མཐུད་བྱས་ཡིན་ན། སྒེར་གྱི་བཟོ་ཚོང་ལས་ཁང་དང་སྒེར་གྱི་དཔལ་འབྱོར་དེ་ཆེ་རུ་བཏང་གི་བཏང་གི་ད་གཞུང་གི་དེ་ཆུང་རུ་ཆུང་རུ་བཏང་དགོས་རེད། ཡང་ན་ད་རེས་ཁ་སང་ཡིན་ན་ད་གཞུང་དེ་ཞེ་པོ་ཆེར་ཆེར་ཕྱིན། རེད། སྒེར་གྱི་དཔལ་འབྱོར་དེ་ཆུང་རུ་ཆུང་རུ་འགྲོ་གི་རེད། བྱས་ཙང་འདིའི་ལམ་ཁ་དེ་ག་པར་འགྲོ་གི་འདུག་ཟེར། འདིའི་ནང་ལོགས་ལ་མི་མང་ཆེ་ཅིག་གིས་ད་ང་ཚོ་མུ་མཐུད་བྱས་ཡིན་ན་རྒྱ་ནག་སྔ་མ་ཏེང་ཞའོ་ཕིང་གི་འདིའི་ལམ་ཁ་དེ་སྒང་འགྲོ་གི་རེད་མི་ཤེས། ད་གང་ལྟར་ཡང་བསྐྱར་མར་ཕྱི་བལྟས་ལོག་བྱས་ཡིན་ན། སྔ་མ་རིག་གནས་གསར་བརྗེ་སྔ་མ་མའོ་ཙེ་ཏུང་སྐབས་ཀྱི་ད་གང་ལྟར་འཆར་གཞི་ལྡན་པའི་དཔལ་འབྱོར་སྒང་ཕྱིན་ན་ཡོང་གི་མ་རེད་ཟེར་མཁན་ཤུགས་ཆེན་པོ་འདུག་བྱས་ཙང་འདིའི་འཐབ་རྩོད་དེ་ཡིན་ན་རྒྱ་ནག་གཞུང་ནང་ལོགས་ལ་ཡ་ད་ཡོད་པ་དེ་ནི་གསལ་པོ་བྱས། ད་འདིའི་ཐོག་ལ་ཡིན་ན་ད་མཐའ་མ་དེ་ཡིན་ན་ཞི་ཅིན་ཕིང་གིས་ག་ཚོད་རེད་ཅིག་གི་ཕྱོགས་ག་གེ་ལངས་ཀྱི་ཡོད་མེད་དེ་ཡིན་ན་ད་ལྟ་གསལ་པོ་བརྗོད་མ་རེད། བྱས་ཙང་འདི་འདྲ་སོང་ཙང་ད་གིན་ཁྱེད་རང་ངོ་སྤྲོད་ནང་ལ་གསུངས་སོང་། ག་ཚོད་རེད། རྒྱ་ནག་གི་དམར་ཤོག་གི་ཡིན་ན་ཚང་འཛོམས་གྲོས་ཚོགས་ཐེངས་བཞི་པ་དེ་ཚོགས་འགྲོ་ཡོད་རེད་ཟེར་བཤད་དེ་སྐོར། ད་འདི་ག་ཕལ་ཆེར་གཅིག་བྱས་ན་གལ་ཆེན་པོ་ཆགས་མེད་རུ་ཐག་གཅོད་བྱེད་ཡག་གི། རེད། ལགས་སོ། ད་དེ་རིང་གི་གསར་འགྱུར་ནང་ང་བལྟས་ཡ་ན་ཅིག་རྒྱ་ནག་དང་ཉི་ཧོང་ཟེར་ན་ད་ང་རང་ཚོ་ཅིག་ག་དུས་ན་ཅིག་དགྲ་འདྲ་བོ་ཞིག་མཐོང་གི་ཡོད་པ། ཡིན་ན་དེ་རིང་གི་གསར་འགྱུར་ནང་ང་བལྟས་ན་ཞེ་པོ་ཅིག་འཆམ་པོ་བྱེད་ཀྱི་ཡོད་ཡ། ཚོང་དོན་རྒྱ་སྐྱེད་ཀྱི་ཡོད་ཡ། འདི་ཡང་ཅིག་ཨ་རི་དང་རྒྱ་ནག་གི་ཚོང་དོན་གྱི་འཁྲུག་རྩོད་ལ་བརྟེན་ནས་ཡོང་གི་ཡོད་ཡ་ཅིག་ཡིན་ན། ཡང་ན་ཅིག་གཞན་དག་ཅིག་བསྟན་གྱི་ཡོད། ད་འདི་གའི་ཚང་མ་དང་འབྲེལ་བ་འདུག་ག་ཚོད་རེད། ཅིག་དང་པོ་དེ་ཡིན་ན་འབྲེལ་བ་ཆེ་ཤོས་དེ་ཡིན་ན་ད་ཨ་མི་རི་ཀའི་ཕ་གིའི་དཔལ་འབྱོར་གྱི་ད་གང་ལྟར་གནོན་ཤུགས་དེ་རྒྱ་ནག་སླེབས་དུས་ཙམ་པ། ད་དེ་རིང་ཁ་སང་ཡིན་ན་རྒྱ་ནག་ཅིག་གི་བྱས་ཙང་རྒྱ་ནག་གི་ཆབ་སྲིད་དང་དཔལ་འབྱོར་གནས་སྟངས་ལས་དེ་རིགས་བྱས་ཙང་དངོས་གནས་མ་ཐང་དེ་རྒྱལ་ཁབ་གང་ག་ལོག་ལ་ཡ་ཅིག་ཡ་དེ་དེ་ཕར་མར་དེ་དེ་ཟ་ཆིག་ཏུ་ལ་ཡིན་ན་རྒྱ་ནག་དེ་ཧང་སང་ག་རེ་ཟེར་ན། ད་དཔེར་ན་ཆ་བཞག་ན་ཟླ་བ་བདུན་བརྒྱད་གོང་དུ་ཡིན་ན། ད་རྒྱ་ནག་གི་ཞི་ཅིན་ཕིང་གིས་ག་རེ་ཟེར་ཅིག་ལམ་གཅིག་དང་རྒྱུད་གཅིག་ཟེར་དུས་ཚོད་ཞེ་པོ་ཅིག་ད་རྒྱལ་ཁབ་མང་པོ་ཞེ་པོ་ཅིག་ལ་ཡ་འཛུགས་སྐྲུན་བྱས། དཔལ་འབྱོར་འབྲེལ་བ་ཆེར་བཏང་། མི་གང་ག་ལོག་ད་ལྟ་བས་ཨ་མི་རི་ཀ་ད་གཞུག་གུ་བས་བཞག་བྱས་བས་རྒྱ་ནག་ཞེ་པོ་ཅིག་ཆེར་ཕྱིན་པ་ཟེར་བཤད་བསྡད་ཡོད་རེད། ད་ཟླ་བ་ཁ་ཤས་ཤིག་རྗེས་ལ་ད་དེ་རིང་ཁ་སང་ཡིན་ན་ད་རྒྱུད་གཅིག་ལམ་གཅིག་ཟེར་མཁན་དེ་ལམ་ལྷོང་མ་ཕྱིན་བྱས། ད་རྒྱལ་ཁབ་དེ་ཚོའི་རྙོག་དྲ་མང་པོ་ཞིག་ཐོན། ད་ག་ནང་བཞིན་ད་དེ་ཨ་མི་རི་ཀའི་དཔལ་འབྱོར་དེ་ཆེ་ཙམ་པ་ད་རྒྱ་ནག་ཅིག་གྲོགས་མེད་ཁེར་རྐྱང་རེད། དེ་ད་ཞེ་པོ་འདི་སྔ་མོ་ནང་བཞིན་དེ་མ་རེད། དེ་ལས་ཡིན་ནའི་དེ་ལས་ཡ་ཉེན་ཁ་ཡོད་དུས་ཙམ་པ་ད་དེ་རིང་ཁ་སང་བྱས་ཙང་དཔེར་ན་ཆ་བཞག་ན་དེ་རིང་ཉི་ཧོང་དང་འབྲེལ་བ་བྱས། ད་ཉི་ཧོང་དུས་ལོ་མང་པོའི་རིང་ལ་ཡ་ཡིན་ན་རྒྱ་ནག་གཞུང་གིས་ཁོ་རང་ཚོའི་ཆབ་སྲིད་ཀྱི་དགོས་མཁོའི་ཆེད་དུ་ཡིན་ན་རྒྱ་ནག་མི་མང་ལ་ཡ་ཉི་ཧོང་ལ་འཁོན་འཛིན་དེ་ཚོ་ཞེ་པོ་ཅིག་ཡར་བསླངས་བྱས། ད་གང་ལྟར་ཉི་ཧོང་དུས་ཞེ་པོ་ཅིག་དགྲ་ཁ་གཏད་ཡིན་པའི་བཟོ་བཤད་པ་རེད། ད་དེ་ལ་ཡ་ཡིན་ན་བས་དེ་རིང་ད་ཞི་ཅིན་ཕིང་ཕ་གིར་ཡ་སྲིད་འཛིན་སྲིད་བློན་ཨ་བེ་ཕ་གིར་སླེབས་དུས་ཙམ་པ་དགའ་བསུ་ད་ཞུས། ཨ་ནི་གསར་ཤོག་དེ་ཚོ་སྒང་བལྟས་པ་ཡིན་ན་རྒྱ་ནག་གི་བས་དེ་ཉི་ཧོང་གིས་ད་ལྟ་བར་དུ་རྒྱ་ནག་གི་དཔལ་འབྱོར་ལ་ཡ་རོགས་རམ་ག་ཚོད་བྱས་ཡོད་མེད་དེ་གའི་ད་དེ་སྔོན་ལ་རྒྱ་ནག་མི་མང་མང་པོ་གོ་བ་མྱོང་ཡོད་མ་རེད། བཤད་ཀྱི་འདུག་བྱས་ཙང་ད་ག་ནང་བཞིན་ཡིན་ན་ཉི་ཧོང་ངོས་ནས་ད་ག་ཚོད་རེད། རྒྱ་ནག་ས་དེ་ཆབ་སྲིད་ཐོག་ནས་ད་ཁོང་ཚོ་དཀའ་ངལ་མང་པོ་ཡོད་རེད། དེ་ལས་ཡིན་ནའི་ལས་ཉི་ཧོང་ངོས་ནས་བཤད་པ་ཡིན་ན་ཨ་ནི་རྒྱ་ནག་དེ་ཡིན་ན་ཁོང་ཚོའི་ད་དཔལ་འབྱོར་གྱི་ཚོང་འབྲེལ་གྱི་རྒྱལ་ཁབ་ཆེ་ཤོས་ཆགས་བསྡད་ཡོད་རེད། བྱས་ཙང་ད་དེ་ད་རིང་ཡིན་ན་ད་རྒྱ་ནག་ལ་ཡང་ཉི་ཧོང་དགོས་པའི་སྐབས་དེ་ཡིན་ན་ཉི་ཧོང་གིས་འདི་ལ་ཡང་སྤོབས་པ་བྱས་བྱས་མ་ཕྱིན་པ་ད་བཞག་མ་ཕྱིན་པའི་བཟོ་བྱས་བྱས་ཡིན་ན། ད་ཕ་གིར་ད་རིང་ཕྱིན་བྱས་ད་འབྲེལ་བ་ཡར་རྒྱས་གཏང་གི་ཟེར་ཞོ་གཉིས་ཀ་ཤུགས་ཆེན་པོ་ཞིག་བཤད་འདུག་ཨ། རེད། ད་ཡིན་ན་ལས་ག་ཚོད་རེད། ཚོད་དཔག་རེ་བྱས་པ་ཡིན་ན་ད་མཐའ་མ་དེ་ཡིན་ན་ཉི་ཧོང་དང་ཨ་མི་རི་ཀའི་འབྲེལ་བ་དེ་ཡིན་ན་ཞེ་དྲག་གི་ཡིན་ན་དཔལ་འབྱོར་གཅིག་པོ་མ་རེད། ཆབ་སྲིད་དང་ད་ལོ་རྒྱུས་དེ་མང་པོ་ཞེ་པོ་ཅིག་གི་དམ་ཟབ་ཡོད་རེད། ད་དེ་ཡིན་ན་རྒྱ་ནག་དང་དེ་གཡུག་བཞག་བྱས་ཡིན་ན་རྒྱ་ནག་དང་ཉི་ཧོང་གི་འབྲེལ་བ་དེ་ཡག་པོ་ཞིག་ཆགས་པ་དེ་ཁག་པོ་རེད་བསམ་གྱི་འདུག་ད་ཡར་རྒྱས་དེ་འགྲོ་སྲིད་པ་ལས་ཡིན་ན་མཐའ་མ་དེ་ཁོ་འགྲོ་ཡག་གི་ཚད་གཞི་དེ་ཞེ་པོ་ཅིག་གཏིང་ཟབ་པོ་དེ་ཁག་པོ་རེད་བསམ་ས་རེད། རེད། ལགས་སོ། ད་ཡང་ཅིག་རྒྱ་ནག་དང་ཨ་རི་གི་ཚོང་འབྲེལ་གྱི་སྐོར་ནས་ད་རྩོད་རྙོག་དེ་གི་སྐོར་ནས་བཤད་ཀྱི་ཡིན་ན་ཅིག་ད་ཟླ་བ་11་པ་གི་ཚེས་པ་6་གི་ཉི་མ་ན་ཨ་རིའི་ནང་གི་ད་ག་རེ་བར་མའི་འོས་བསྡུ་རེད་བ། འོས་བསྡུ་དེ་ཐེབས་ཀྱི་ཡོད་ཙང་ཅིག་ཨ་རིའི་ཕྱོགས་ནས་ཡང་ཅིག་ཚོང་དོན་གྱི་འཁྲུག་རྩོད་འདི་མགྱོགས་པོ་ཐག་གཅོད་ཡ་གི་འདོད་པ་དེ་འདྲ་ཡོང་གི་ཡོད་ན། ཡང་མིན་ན་ཅིག་འདི་ཡང་འདི་ལ་བརྟེན་ནས་ཡང་ཅིག་འོས་བསྡུ་འདི་ལ་ཅིག་འགྱུར་བ་གཏང་ཡ་གི་དེ་འདྲ་རེ་བ་རྒྱག་གི་ཡོད་ན། རེད། ད་ཨ་མི་རི་ཀའི་ནང་ལོགས་ཆབ་སྲིད་ཐོག་ལ་ཡ་ཅིག་ཚོར་བ་ངན་པ་ཞེ་པོ་ཅིག་དུས་ཚོད་སླེབས་བསྡད་ཡོད་རེད། ག་རེ་ཟེར་ན་ད་དེ་བམ་རིམ་གྱི་ཨ་ནི་གྲོས་ཚོགས་ཀྱི་ད་འོས་བསྡུ་བྱེད་འགྲོ་ཡོད་རེད། འོས་བསྡུ་དེ་ཡིན་ན་མི་མང་པོ་ཟེར་བྱས་ན། ད་འོས་བསྡུ་ག་དུས་ཡིན་ན་གལ་ཆེན་པོ་རེད། ད་རིང་དེ་ཡིན་ན་ད་ལོ་མང་པོའི་ནང་གལ་ཆེ་ཤོས་ཅིག་ཆགས་ཀྱི་རེད་ཅེས་ཟེར་བ་རེད། གྲོས་ཚོགས་གོང་འོག་གཉིས་དེ་ཡིན་ན་དམངས་གཙོ་སྲིད་དོན་ཚོགས་པས་ཚུར་ལེན་ཐུབ་ཀྱི་རེད། ཡང་ན་མུ་མཐུད་དེ་ཡིན་ན་སྲིད་འཛིན་ཌོ་ནལ་ཁྲོམ་གྱི་སྲིད་དོན་ཚོགས་པ་ལ་ཉར་ཐུབ་ཀྱི་རེད་ཤེས་ཀྱི་རེད། ད་ཡིན་ན་ལས་ད་འདུག་བལྟས་པ་ཡིན་ན། འོས་བསྡུའི་ནང་ལོགས་ལ་ཡ་ད་གནད་འགག་ཆེན་པོ་ཨ་མི་རི་ཀའི་ཅིག་འཕྲོད་བསྟེན་གྱི་གནས་ཚུལ་དང་དཔལ་འབྱོར་གྱི་གནས་ཚུལ་དང་ད་ད་བར་ལ་ཡ་ཕྱི་སྡོད་ཀྱི་ཡུལ་མི་ཚོ་ཡོང་མཁན་ཚོ་གནད་དོན་དེ་མང་པོ་ཅིག་གི་མར་བང་རིམ་རེ་བསྒྲིགས་བྱས་མི་མང་ལ་སྐད་ཆ་དྲིས་པའི་སྐབས་ལ་ཡིན་ན། རྒྱ་ནག་དང་ཨ་མི་རི་ཀའི་ཚོང་འབྲེལ་གྱི་གནས་ཚུལ་དེ་ཡིན་ན་ཧ་ལམ་འདི་བསྐྱུར་རྩ་བ་ཉིད་ནས་ཕལ་ཆེར་སླེབས་ཀྱི་ཡོད་པའི་བཟོ་འདྲ་མི་འདུག་ མང་པོ་ཅིག་གིས་ཚོད་དཔག་ར་བྱས་པ་ཡིན་ན་ཁ་སང་ཚོང་འབྲེལ་དཀའ་ངལ་འཕྲད་པའི་སྐབས་ཡིན་ན། ད་ཅིག་རྒྱ་ནག་ནས་ཨ་མི་རི་ཀ་ནས། རྒྱ་ནག་གིས་ཨ་མི་རི་ཀ་ནས་ཉོ་ཡག་གི་ཚོང་ཟོག་གལ་ཆེ་ཤོས་ཤིག་ད་སྲན་མ་དང་ཞིང་ལས་ཀྱི་ཐོན་རྫས་དེ་ཚོ། སོ་ནམ་གྱི་ཐོན་རྫས་དེ་ཚོ་རེད་བ། བྱས་ཙང་རྒྱ་ནག་དེ་ཚོ་ཁྲལ་སྤར་ཙང་ཡིན་ན་ཨ་མི་རི་ཀའི་ནང་ལོགས་ཀྱི་ཨ་ནི་ཞིང་པ་དེ་ཚོ་མང་པོ་ཅིག་གིས་ཨ་ནི་ད་ག་ཚོད་རེད། ཅིག་སྲིད་ཇུས་དེ་ལ་ངོ་རྒོལ་བྱས་མི་འགའ་བྱས། རྒྱ་ནག་གཞུང་གིས་རེ་བ་ཞེ་དྲག་བྱས་པ་ལ་དོ་བ་ཚོད་དཔག་མང་པོ་བྱས་པ་དེ་རེད། ད་ལྟ་ཏོག་བལྟས་པ་ཡིན་ན། འདི་གི་དམིགས་བསལ་ཡོད་པའི་བཟོ་ཅིག་མི་འདུག་གང་ལྟར་ད་ཞིང་པའི་ཁུལ་དང་དེ་ཚོ་མུ་མཐུད་བྱས་ཡིན་ན་སྔས་མ་ནས་སྲིད་འཛིན་ཌོ་ནལ་ཁྲམ་རྒྱབ་སྐྱོར་ཆེན་པོ་ཡོད་ལ་ད་ལྟའི་ད་ག་ཡོད་པའི་བཟོ་འདུག་བྱས་ཙང་ཏོག་བལྟས་པ་ཡིན་ན། གཅིག་གི་རྒྱ་ནག་གི་ཚོང་འབྲེལ་གྱི་དཀའ་ངལ་དེ་ཡིན་ན་ཨ་མི་རི་ཀའི་ནང་ད་དུང་ཆབ་སྲིད་ཀྱི་གནས་ཚུལ་གལ་ཆེན་པོ་ཞིག་ཆགས་ཐུབ་མི་འདུག་ལགས་སོ། ཚེ་བརྟན་དབང་ཕྱུག་ལགས། ད་ཅིག་གཞུག་གི་བདུན་ཕྲག་ནང་བཟོ་ལྟ་གོང་དུ་ཅིག་བགྲོ་གླེང་བྱས་པ་ལྟར་ན་ཅིག་རྒྱ་ནག་གི་ཚོང་འབྲེལ་གྱི་སྐོར་ཡིན་ན་ཆོག་གི། ཆབ་སྲིད་ཀྱི་ཐད་ནས་ཡིན་ན་ཆོག་གི། ཞེ་པོ་ཅིག་གནད་འགག་ཅིག་ཆགས་ཀྱི་ཡོད་པ་འདྲ་བོ་ཞིག་འདུག་ད་རྒྱ་ནག་ལ་དོ་སྣང་བྱ་མཁན་ཟེར་ན་གཙོ་བོ་དེ་ཅིག་གནད་དོན་ག་རེ་ག་རེ་གི་ང་དོ་སྣང་བྱ་དགོས་པ་ཞིག་མཐོང་གི་འདུག་རེད། ད་གལ་ཆེ་ཤོས་དེ་ངས་ད་གིན་དང་པོ་ཞུས་པ་ནང་བཞིན་རེད། གཙོ་བོ་གཉིས་རེད་ཤག་དང་པོ་དེ་ཁ་ཤས་ཟེར་ཡ་བྱས་པ་ཡིན་ན་ད་དེ་རྒྱ་ནག་གི་དམར་ཤོག་གི་ད་སྐབས་18ཀྱི་ཨ་ནི་19འི་ཚོགས་འདུ་ག་ཚོད་ཚང་འཛོམས་གྲོས་ཚོགས་བཞི་པ་དེ་ཚོགས་འགྲོ་ཡོད་རེད། ད་ཁ་ཤས་ཟེར་ན་སང་ཉིན་གནངས་ཉིན་ཚོགས་ཟེར་འདུག་ད་གང་ལྟར་ཟླ་བ་11པའི་ཟླ་སྟོད་ཚོགས་ཀྱི་ཡིན་ན་མགྱོགས་པོ་ཞེ་པོ་ཚོགས་ཀྱི་རེད། དེ་ཚོད་དཔག་བྱས་པ་ཡིན་ན་ད་ད་རིང་ཚོགས་འདུ་དེ་ཡིན་ན་དུས་ཚོད་གཅིག་ཡིན་ན་ད་རྒྱ་ནག་གི་དཔལ་འབྱོར་བསྒྱུར་བཅོས་བྱས་ནས་ལོ་40འཁོར་བའི་དུས་ཚོད་སླེབས་ཀྱི་ཡོད་རེད། བྱས་ཙང་ད་དཔལ་འབྱོར་གྱི་ཨ་ནི་འགྲོ་སྟངས་དེ་ལམ་ཁ་དེ་ག་པར་འགྲོ་གི་ཡོད་མེད་དེ་ཕལ་ཆེར་ད་རིང་དེའི་སྒང་ལ་ཡ་གསལ་པོ་གོ་རོ་ཞིག་བཟོ་དགོས་ཀྱི་བསམ་གྱི་འདུག་ད་དེ་ཡིན་ན་གནད་འགག་ཆེན་པོ་ཞེ་པོ་ཞིག་ད་དེ་ཚོགས་འདུ་གྲོལ་བའི་སྐབས་ཡིན་ན་རྒྱ་ནག་ཆབ་སྲིད་ཐོག་ནས་ཡིན་ན་རེད། དཔལ་འབྱོར་ཐོག་ལ་ད་གདམ་ག་གལ་ཆེན་པོ་ཞེ་པོ་ཅིག་གི་ཁ་ཤས་ཅིག་ཡོད་རེད། དེ་ཚོ་ག་པར་གདམ་གྱི་ཡོད་མེད་དེ་གས་དེ་ཚོགས་འདུ་འདིའི་སྒང་ལ་ཡ་ག་འདྲ་ཞིག་བྱེད་པ་འདུག་ཅིག་ལྟ་ཡ་ཅིག་རེད་བསམ་གྱི་འདུག་གཉིས་པ་དེ་ཡིན་ན། ད་སྲིད་འཛིན་ཌོ་ནལ་ཁྲམ་དང་ཨ་ནི་ཞི་ཅིན་ཕིང་གཉིས་ཆ་ཨར་ཇེན་ཊི་ན་ལ་ཡ་ཟླ་བ་རྗེས་མ་ཡིན་ན་ད་འཛམ་གླིང་གི་སྟོབས་ཆེན་རྒྱལ་ཁབ་20ཚོགས་འདུ་དེ་གྲོལ་བའི་སྐབས་ལ་ཡ་དང་པོ་དེ་ཁོ་གཉིས་ཐུག་གི་རེད་མ་རེད། ཐུག་པ་ཡིན་ན་ཁོ་གཉིས་ཐུག་རྗེས་ད་སྲིད་འཛིན་ཌོ་ནལ་ཁྲམ་ཁོ་རང་གི་གཤིས་ཀ་ད་ང་ཚོ་མང་པོ་ཅིག་ཐེངས་མང་པོ་མཐོང་ཚར་སོང་ཨ། རེད། མཚམས་མཚམས་ཡང་ཅིག་མི་རེ་ཐུག་ཅིག་བྱས་ན་ཨོ་ད་དེ་ངའི་གྲོགས་པོ་རེད་ཤག་ཟེར། ད་ཡང་ད་ལྟ་ཞེ་པོ་མཁྲེགས་པོ་བྱས་བསྡད་གང་ག་ཅིག་གི་བླུག་གི་མ་རེད་ཟེར། མ་སྲིད་པ་ཅིག་རེད་བསམ་གྱི་འདུག་ད་ཡིན་ནའི་ལས་ངས་བྱས་ན་ཚོད་དཔག་བྱས་ན་སྲིད་འཛིན་ཌོ་ནལ་ཁྲམ་གཅིག་པོ་མ་རེད་བསམ་གྱི་འདུག་རྒྱ་ནག་གི་སྲིད་ཇུས་དེ་ཏོག་ཙམ་བལྟས་པ་ཡིན་ན་ཨ་མི་རི་ཀའི་ད་ཅིག་གི་སྲིད་དོན་ཚོགས་པ་གཉིས་ཀ་དང་མང་པོ་ཅིག་གིས་ད་གང་ལྟར་རྒྱ་ནག་ལ་ཡང་གནོན་ཤུགས་སྤྲད་ཡག་དེ་འདོད་པ་ཤུགས་ཆེན་པོ་འདུག་དེ་འདྲ་སོང་ཙང་འགྱུར་ལྡོག་མགྱོགས་པོ་བཏང་ཐུབ་ཨ་ཡོད་བསམ་གྱི་འདུག་ལ། ད་ཡིན་ནའི་ཏན་ཏན་ཅིག་ཡོད་མ་རེད། དེ་གྲོས་མོལ་ག་འདྲ་ཡོང་གི་ཡོད་མེད་དེ་གལ་ཆེ་ཤོས་ཅིག་ད་རེད། དམིགས་བསལ་གྱི་སྲིད་འཛིན་གཞོན་པ་ཕེན་སི་གི་ཟླ་བ་10པ་གི་ཚེས་པ་4གི་ཉིན་གྱི་གཏམ་བཤད་ཀྱི་ ཤུགས་ཆེན་པོ་ཞེ་པོ་བཤད་སོང་ཨ། རེད། དེ་ནས་གཞན་པ་ཅིག་ག་རེ་ལྟ་ཡ་འདུག་ཟེར་ན་ངས་བྱས་ན་ད་རྒྱ་ནག་ནང་ལོགས་ཀྱི་དཔལ་འབྱོར་གྱི་གནས་སྟངས་རེད། ད་ག་ཚོད་རྒྱ་ནག་ནང་ལོགས་དཔལ་འབྱོར་གྱི་དམིགས་བསལ་གྱི་ཡིན་ན་མི་མང་པོ་ཅིག་ཟེར་ཡ་བྱས་པ་ཡིན་ན། ད་དཔལ་འབྱོར་ཐོན་རྫས་གཅིག་པོ་མ་རེད། གཙོ་བོ་དེ་ཡིན་ན་ད་འདས་པའི་ལོ་གཅིག་བཅུ་ཙམ་ནང་ལོགས་རྒྱ་ནག་གི་བུ་ལོན་དེ་ཞེ་པོ་ཆེར་ཕྱིན་ཡོད་རེད། གཞུང་རང་གི་བུ་ལོན་ཆེར་ཕྱིན་ཡོད་རེད། ས་གནས་གཞུང་གི་བུ་ལོན་ཞེ་པོ་ཆེར་ཕྱིན་ཡོད་རེད། བཟོ་ཚོང་ལས་ཁང་ཁག་གི་བུ་ལོན་ཞེ་པོ་ཕྱིན་ཡོད་རེད། མི་སྒེར་གྱི་ཁྱིམ་ཚང་སོ་སོའི་བུ་ལོན་དེ་ད་སྔ་མོ་ཡིན་ན་རྒྱ་ནག་ཟེར་དུས་མི་གང་ག་ལོག་གི་ཁྱིམ་ཚང་ནང་དངུལ་བསགས་མཁན་ཅིག་གི་རྒྱལ་ཁབ་ཅིག་ལ་ཡང་ངོས་འཛིན་བྱེད་ཀྱི་ཡོད་རེད། ད་ད་རེས་ཁ་སང་རྒྱ་ནག་གི་ཁྱིམ་ཚང་གི་དངུལ་དེ་གང་ག་ལོག་ཁང་པ་ཉོ་བྱས་ཡིན་ན་ཁྱིམ་ཚང་གི་དངུལ་བསགས་ཡ་སྐྱོ་པོ་ཞེ་པོ་ཆགས་བསྡད་ཡོད་རེད། གཉིས་པ་དེ་ཡིན་ན་ད་རྒྱ་ནག་ནང་ལོགས་ལ་ཡང་ཁང་པའི་གོང་ཚད་དེ་ཡིན་ན་དེ་རིང་ཁ་སང་མར་ཏོག་ཙམ་ཆག་འགྲོ་གི་སོང་། ད་རྒྱ་ནག་དངུལ་མང་པོ་ཞེ་པོ་ཅིག་ཁང་པའི་གོང་ནང་བླུགས་བྱས་ཡིན་ན་ད་གང་ལྟར་ཁང་པ་དེ་མར་ཅིག་གི་གོང་ཚད་མར་རྡིབ་ཡིན་ན་རྒྱ་ནག་དཔལ་འབྱོར་ཤུགས་ཆེན་པོ་ཞེ་པོ་ཅིག་འགྲོ་གི་རེད་ཟེར་བ་བྱས་ཙང་ད་དེ་གས་དེ་ཨ་ནི་འདུག་སེ་ད་ག་ཚོད་རེད་ཅིག་གི་མ་འོངས་པའི་ཟླ་བ་ཁ་ཤས་ཤིག་ནང་ལོགས་ལ་ཡ་ལྟ་ཡ་གལ་ཆེ་ཤོས་ཅིག་གི་དང་ལྷག་ཕྱོགས་མཐོང་ཡ་གི་མཚོན་རྟགས་གཙོ་བོ་ཆགས་འགྲོ་བསམ་འདུག་ལགས་སོ། ཐུགས་རྗེ་ཆེ། ང་རང་ཚོའི་གོང་དུ་བཅར་འདྲི་ཞུ་ས་ན་འདི་ག་ཨ་རིའི་རླུང་འཕྲིན་ཁང་གི་རྩོམ་སྒྲིག་པ་ཚེ་བརྟན་དབང་ཕྱུག་ལགས་ཡིན། དབང་ཕྱུག་ལགས་ཐུགས་རྗེ་ཆེ། ནས་བདུན་ཕྲག་རྗེས་མ་གི་གཟའ་ལྷག་པའི་ཉིན་གྱི་ཀུན་གླེང་གི་ལས་རིམ་ནང་དུ་བཙན་བྱོལ་བོད་མི་དང་ཕྱི་སྡོད་རྒྱ་རིགས་བར་འབྲེལ་ལམ་གོང་འཕེལ་གཏོང་ཕྱོགས་དང་། ཡོ་རོབ་ཀྱི་ཨོ་སི་ཀྲི་ཡ་ནང་དུ་ཡོད་པའི་བོད་ཀྱི་ཆེས་མཐོའི་སློབ་གཉེར་ཁང་གི་འཕེལ་རིམ་དང་དགེ་བ་སོགས་ཀྱི་སྐོར་ལ་གླེང་མོལ་ཞུ་རྒྱུ་ཡིན་པས། ང་རང་ཚོ་ཉན་མཁན་རྣམ་པ་དང་ལྟ་མཁན་རྣམ་པ་གིས་དུས་ཚོད་ལྟར་གསན་གཟིགས་གནང་བར་ཞུ། ཐུགས་རྗེ་ཆེ།